ལྷན་རྒྱས་སྐུ་ཁམས་བཟང་། ང་ནི་ལྷོ་ཁ་སློབ་ཆུང་གསུམ་པའི་ལོ་རིམ་གསུམ་པའི་འཛིན་གྲྭ་གསུམ་པའི་སློབ་མ་སྐལ་བཟང་གཡུ་མཚོ་ཡིན། གྲོགས་པོ་ཆུང་ཆུང་ཚོ། དེ་རིང་ངས་སྤྱི་ཁྱབ་ལྷས་བྱུང་ཞེས་པའི་སྒྲུང་འདི་བཤད་ཀྱི་ཡིན། གནའ་སྔ་མོ་ཕྲུ་གུ་ཞིག་ཉིན་ལྟར་རི་ལ་ལུག་འཚོ་བར་འགྲོ་གི་ཡོད། ཉིན་ཞིག་ཁོས་སྤྱང་ཀི་སླེབས་བྱུང་། སྤྱང་ཀི་སླེབས་བྱུང་ཞེས་སྐད་ཆེན་པོ་བརྒྱབ། སྐད་དེ་གཞན་པ་རྣམས་ཀྱིས་ཐོས་རྗེས་ལམ་སེང་ཟོར་བ་དང་སྟ་རེ་ལ་སོགས་ཁྱེར་ཏེ་སྤྱང་ཀི་གསོད་པར་ཡོང་། ཕྲུ་གུ་དེས་གཞན་པ་ཚོ་མཐོང་རྗེས། ཧ་ཧ་ཧ། ཁྱོད་ཚོ་ངའི་མགོ་སྐོར་འོག་ལ་ཚུད་སོང་ང་ཞེས་བཤད། ཡང་ཉི་མ་ཞིག་ཁོས་སྤྱང་ཀི་སླེབས་བྱུང་། སྤྱང་ཀི་སླེབས་བྱུང་ཞེས་སྐད་ཆེན་པོ་བརྒྱབ། གཞན་པ་ཚོས་ལམ་སེང་སྤྱང་ཀི་གསོད་པར་ཡོང་། ཕྲུ་གུ་དེས་ཡང་ཧ་ཧ་ཧ། ཁྱོད་ཚོ་ཡང་ངའི་མགོ་སྐོར་འོག་ལ་ཚུད་སོང་ང་ཞེས་བཤད། ཉི་མ་ཞིག་སྤྱང་ཀི་དངོས་སུ་སླེབས་དུས་ཕྲུ་གུ་དེས་སྤྱང་ཀི་སླེབས་བྱུང་། སྤྱང་ཀི་སླེབས་བྱུང་། སྤྱང་ཀི་སླེབས་བྱུང་ཞེས་སྐད་ག་ཚོད་བརྒྱབ་ཀྱང་སྤྱང་ཀི་གསོད་པར་ཡོང་མཁན་གཅིག་ཀྱང་མ་བྱུང་བ་རེད། གང་ཡིན་ཟེར་ན་གཞན་པ་ཚོའི་བསམ་པར། ཡང་ཕྲུ་གུ་དེས་ང་ཚོར་མགོ་སྐོར་གཏོང་གི་བསམ་པ་རེད། གྲོགས་པོ་ཆུང་ཆུང་ཚོ། ངས་བཤད་པའི་སྒྲུང་དེའི་གནས་ལུགས་ནི། མི་གཞན་ལ་མགོ་སྐོར་མ་བཏང་ཅིག་དྲང་པོ་དྲང་གཞག་གི་ཕྲུ་གུ་ཞིག་བྱེད་དགོས་པ་བཤད་ཡོད། མཇུག་ཏུ་གྲོགས་པོ་ཆུང་ཆུང་ཚོ། དུས་ཆེན་ལ་བཀྲ་ཤིས་བདེ་ལེགས་ཞུ།